ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཞིག་ཟེར་ཙམ་པ་ད། དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ད། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་ཡོངས་གྲགས་ཀྱི་གནས་ཚུལ་སྤེལ་བ་དེ་ད་ཁོ་རང་ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདིའི་གི་ཨ་ནི་སྲིད་འཛིན་ལས་ཚབ་ཡིན་པ་ལ་ཡོངས་གྲགས་ཀྱི་ཨ་ནི་བསྒྲགས་གཏམ་ཅིག་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་12། 2026་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་ཨ་ནི་ཡོངས་ཁྱབ་ཀྱི་གནས་ཚུལ་ཅིག་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆ། ད་དེ་འདྲ་ཡིན་ན་གཙོ་བོ་དེ་ཅི་རེད་འདུག་ཟེར་ཙམ་པ། ཁོ་རང་རང་ཉིད་ཝེ་ནེ་ཛུ་ལ་གི་ཨ་ནི་སྲིད་འཛིན་ལས་ཚབ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོངས་གྲགས་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཝེ་ནེ་ཛུ་ལ་ནང་ལོགས་ལ་སྲིད་འཛིན་ལས་ཚབ་ཡོད་རེད་ཟེར་ན་ཡོད་རེད། ཨ་ནི་ད་ལྟ་ཝེ་ནེ་ཛུ་ལ་ནང་གི་སྲིད་འཛིན་ལས་ཚབ་དེ་འདྲ་ཡིན་ན། ཨ་ནི་ཁོ་རང་ཚོ་གི་སྲིད་འཛིན་གཞོན་པ་ཡིན་པའི་གི་བུད་མེད་ཅིག་མི་འདུག་དེའི་གི་ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་འདིའི་གི་སྲིད་གཞུང་དེ་ཅི་ཟེར་གི་རེད་བ། ད་ལས་ཚབ་ཀྱི་ཐོག་ནས་ལས་ཀ་སྐྱོང་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ལ་ད་ཡོངས་གྲགས་ཐོག་ནས་བཤད་པ་ཡིན་ན། Interim Government ལབ་ནས་དེ་འདྲ་ཅིག་ཆགས་སྡོད་ཀྱི་ཡོད་རེད་ད། ཅི་ཟེར་གི་རེད་གོ་ཅིག་ཁྲིམས་མཐུན་རང་གི་ཐོག་ནས་ཆ་ཚང་གི་དབང་ཆ་ཆ་ཚང་ཡོད་པའི་གི་དམིགས་བསལ་གྱི་ད་སྲིད་འཛིན་དེ་འདྲ་མེད་ཚར་དུས་དེའི་གི་ཚབ་ལ་ཨ་ནི་མི་གཞན་པ་གིས་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་གཙོ་བོ་དེ་ད་ཁོ་རང་ཚོ་ཁྲིམས་མཐུན་དང་ཨ་ནི་ཆ་ཚང་བའི་གི་ངོ་བོ་ཅིག་མ་གྲུབ་བར་དུ་ལ་དེ་འདྲ་འགན་འཁུར་ཡ་བར་དུ་དེ་ལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དུས་ད་ལྟ་ཝེ་ནེ་ཛུ་ལ་གི་སྲིད་གཞུང་དེ་ཨ་ནི་ད་སྲིད་འཛིན་གཞོན་པ་གི་ལས་ཚབ་བྱས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལ་རེད། ཡིན་པ་ཡིན་ན་དེ་ལ་མ་ལྟོས་པར་ཌོ་ནལ་ཊམ་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁོ་རང་ད་ཝེ་ནེ་ཛུ་ལ་གི་སྲིད་འཛིན་ལས་ཚབ་ཡིན་པ་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་དང་མཉམ་དུ་ལ་ཨ་ནི་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་མཱ་ཁོ་རུ་བི་ཨོ་ལབ་ཡ་འདིའི་གི་ངོས་ནས་སྐད་ཆ་ཅིག་ག་རེ་བཤད་ཡོད་རེད་ཟེར་དུས་ཙམ་པ། ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཁོ་རང་གིས་བཤད་རྒྱུ་དེ། ཨ་མི་རི་ཀ་གི་ངོས་ནས་ཡིན་ན་ཨ་ནི་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདིའི་གི་སྲིད་གཞུང་དེ་སྐྱོང་ཡ་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཐད་ཀར་ཨ་ནི་ཅིག་སྲིད་གཞུང་དེ་སྟངས་འཛིན་བྱེད་ཡ་ལ་འདོད་པ་མེད་ཟེར་དེ་འདྲ་ཅིག་སྐད་ཆ་བཤད་ཡོད་རེད། ཡིན་པ་ཡིན་ནའི་དེའི་གི་རྒྱབ་ལོགས་ལ་ཅི་གོ་ཐུབ་རེད་ཟེར་ཙམ་པ། ཐད་ཀར་མ་ཡིན་པའི་གི་ཐོག་ནས་ཨ་ནི་ཝེ་ནེ་ཛུ་ལ་གི་རྒྱལ་ཁབ་དེ་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ཐེ་གཏོགས་བྱེད་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རང་བཞིན་ཐོན་བསྡད་དུས། འདིའི་གི་སྐད་ཆ་དང་ཌོ་ནལ་ཊམ་གི་སྐད་ཆ་དེ་གཉིས་རང་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ནང་དོན་གྱི་ཆ་ནས་ཤུགས་ཆེན་པོ་ཅིག་འདྲ་མཚུངས་སླེབས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་ད་དོན་ངོ་མ་ཌོ་ནལ་ཊམ་གིས་བཤད་རྒྱུ་དེ་ཁོ་ཝེ་ནེ་ཛུ་ལ་གི་རྒྱལ་ཁབ་དེའི་གི་སྲིད་འཛིན་ལས་ཚབ་ཡིན་ཟེར་རྒྱུ་དེའི་གི་དོན་དག་ཅི་བསྟན་གི་ཡོད་རེད་ཟེར་ཙམ་པ། ད་རྡོག་རྡོག་དེ་སྟོན་ཡ་དེ་ཨ་ནི་ཨ་མི་རི་ཀ་གི་ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདིའི་གི་ཨ་ནི་སྲིད་གཞུང་དེ་ད་ཁོ་རང་ཚོ་གི་སྟངས་འཛིན་བྱེད་རྒྱུ་ཟེར་ཡ་ཅིག་རེད་བ། ད་གང་ལྟར་དེའི་གི་ཐོག་ལ་ཨ་ནི་རང་བཞིན་གྱི་གོ་བདེ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ། ཨ་ནི་ཨ་མི་རི་ཀ་གི་ད་ཐད་ཀར་ཨ་ནི་ཅིག་ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་དེ་གི་ཨ་ནི་སྣུམ་དང་དེ་ཚོ་ད་ཁོ་རང་ཚོ་གི་ཡོང་ཁུངས་ཡོད་ན་མེད་ན་ཅིག་དེ་སྣུམ་རེད་པ་མ་ཟད། འཛམ་གླིང་ནང་ལོགས་ནས་ཨ་ནི་སྣུམ་གི་ད་ཉར་གསོག་བྱེད་ས་ཟེར་ན་མི་འདུག་ཆེ་ཤོས་དེ་ཝེ་ནེ་ཛུ་ལ་རྒྱལ་ཁབ་འདི་ཡིན་པ་ཤེས་བསྡད་ཀྱི་འདུག་ད་དེ་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་ནང་སྣུམ་གྱི་ཚོང་འབྲེལ་ཡིན་ཤེས་བསྡད་པ། ལྷག་པར་དུ་ནི་ཁོ་རང་ཚོ་གི་ཕྱི་འབྲེལ་གྱི་ཚོང་ཤག་ཆེ་ཤོས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་ཤེས་བསྡད་ལེ་རེད། དེ་དང་མཉམ་དུ་ར་ཤི་ཡ་ཤུགས་ཆེན་པོ་རེད་བསྡད་པའི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་གི་ནི་ཀྱི་སྣུམ་གྱི་འབྲེལ་ལམ་དེ་ཤུགས་ཆེན་པོ་ཅིག་ཝེ་ནེ་ཛུ་ལ་ནང་བསྟན་བསྡད་དུས། དེའི་གི་ཐོག་ནས་ཁོ་རང་ཚོ་དཔལ་འབྱོར་གྱི་ཡོང་འབབ་དེ་ཧ་ཅང་ཆེན་པོ་ཅིག་རེད་འདུག་ད་དེ་ད་ལྟ་ཨ་མི་རི་ཀ་གི་ཨ་ནི་ཀྱི་ཡོངས་སུ་ཁོ་རང་ཚོ་གི་སྟངས་འཛིན་འོག་ལ་ཡོད་པ་དེ་ད་ཡོངས་གྲགས་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་གཙོ་བོ་དེ་དེ་སྔོན་ཊམ་གི་ཡང་སྐད་ཆ་ཅིག་ཅི་བཤད་རེད་ཟེར་ཙམ་པ། གལ་སྲིད་ཝེ་ནེ་ཛུ་ལ་གི་ཨ་མི་རི་ཀ་མཉམ་དུ་ལས་གྲོས་མཐུན་ཁས་ལེན་མ་བྱས་པ་ཡིན་ན་ཁོ་རང་ཚོ་གི་དྲག་རྒོལ་ཐེངས་མ་གཉིས་པ་དྲག་མོ་ཅིག་བྱེད་ཀྱི་ཡིན་པའི་གི་དེ་འདྲ་གི་གྲ་སྒྲིག་ཡོད། ཡིན་པ་ཡིན་ནའི་སྟབས་ལེགས་པ་ཅིག་ལ་ཁོ་རང་ཚོ་གི་ཐག་གཅོད་དེ་ཨ་ནི་ཀྱི་ཅི་ཟེར་གི་རུ་རྣམ་དཔྱོད་ལྡན་པའི་གི་ཐོག་ནས་བྱས་ནས་དྲག་རྒོལ་གཉིས་པ་དེ་བྱེད་དགོས་མ་སོང་། དེ་འདྲ་ཡིན་ན་གཙོ་བོ་དེ་ད་ཨ་མི་རི་ཀ་གི་ཐད་ཀར་ཝེ་ནེ་ཛུ་ལ་གི་སྣུམ་དེ་ཚོ་གི་ཐོག་ལ་སྟངས་འཛིན་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པའི་གི་བྱས་བསྡད་པའི་གི་དེ་འདྲ་གི་ཐོག་ནས་ཧ་གོ་ཐུབ་དུས་ནི་ད་ད་ལྟ་ཨ་མི་རི་ཀ་གི་སྣུམ་དེ་ཚོ་ཝེ་ནེ་ཛུ་ལ་གི་སྟངས་འཛིན་བྱེད་ཡོང་དུས་ར་ཤི་ཡ་དང་ནི་རང་བཞིན་གྱི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ལ་ད་དཀའ་ཁག་ཆེན་པོ་ཅིག་འགྲོ་རྒྱུ་མ་ཟད། དེ་ཚོ་གི་ཐོག་ལ་ད་ལྟ་ནི་གནས་ཚུལ་ཛ་དྲག་འགྲོ་བཞིན་པ་དེ་ཇེ་སྡུག་འགྲོ་ཡག་གི་ཉེན་ཁ་ཆེན་པོ་ཅིག་རེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་གསུམ་པ་དེ་ཅི་བསྟན་གི་ཡོད་ཟེར་ན། ཌོ་ནལ་ཊམ་གིས་དེ་འདྲ་བཤད་རྒྱུ་དེ་ཨ་ནི་གཙོ་བོ་དེ་ད་ཝེ་ནེ་ཛུ་ལ་ཟེར་རྒྱུ་འདིའི་གི་སྲིད་འཛིན་གྱི་ལས་ཚབ་དེ་ཁོ་རང་གིས་བྱེད་ཀྱི་ཡོད་ཟེར་ཙམ་པ། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་རྒྱལ་ཁབ་དེ་དབང་སྒྱུར་དེ་ཨ་མི་རི་ཀ་གིས་བྱེད་ལེ་རེད་མ་གཏོགས་པའི་གི་ཕྱི་ནང་ལ་ཡོད་པའི་གི་ རང་བདག་རང་དབང་དེ་ཚོ་ཨ་ནི་ཕྱི་ནང་ལས་རང་གི་ཁོ་རང་ཚོ་གི་མི་སེར་དེ་ཚོ་ཡང་ན་ད་ལྟ་གི་སྲིད་གཞུང་འཛིན་མཁན་མི་སྣ་དེ་ཚོ་ལས་མེད་པ་ཡོངས་གྲགས་ཀྱི་ད་ཆི་ཟེར་གི་རེད་ཅིག་རྣམ་པ་དེ་བསྟན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེའི་གི་ཐོག་ནས་ཨ་ནི་ཨ་མི་རི་ཀ་གི་ད་དམིགས་བསལ་གི་ཆི་ཟེར་གི་རེད་ཅིག་ཁོ་རང་ཚོ་ལ་ཁེ་ཕན་ཆེན་པོ་ཅིག་ཡོད་བསྡད་པ་དེ་ཆི་རེད་ཟེར་དུས་ཙམ་པ། ད་འདིའི་གི་ཐོག་ནས་ཨ་ནི་ད་ལྟ་ཌོ་ནལ་ཊམ་ཕ་གི་ཝེ་ནེ་ཛུ་ལ་གི་ད་སྲིད་འཛིན་ལས་ཚབ་བྱེད་རྒྱུ་ཟེར་དུས་ཙམ་པ་དེ་རྩེད་མོ་དང་ཁ་མཚར་གི་ཐོག་ནས་རྩ་བ་ཉིད་ནས་བཤད་གི་ཡོད་མ་རེད། དེ་དོན་ངོ་མ་ད་དེ་འདྲ་ཅིག་ཆགས་བསྡད་ཡོད་པ་དེ་ཡོངས་གྲགས་ཁོ་རང་གི་གསལ་བསྒྲགས་བསྐྱངས་བཞག་པ་དེ་འདྲ་ཅིག་རེད་མ་གཏོགས་པའི་གི་ཨ་ནི་དེའི་ཡོངས་གྲགས་མ་ཡིན་པ་དང་ཨ་ནི་གསང་བའི་ཐོག་ནས་གསང་བ་ཕྱི་རྒྱ་ཟེར་བ་དེ་འདྲ་ཅིག་རྩ་བ་ཉིད་ནས་ཆགས་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤ་གཉིས་ལ་ཨ་ནི་སྟབས་བདེ་བོ་གི་ཐོག་ནས་ཁ་གཏད་བཅག་ཐུབ་ཡ། ལྷག་པར་དུ་སྣུམ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཁ་གཏད་བཅག་རྒྱུ་དེ་རང་བཞིན་གྱི་ཨ་ནི་ཁོ་རང་ཚོ་ལ་སྟོབས་ཤུགས་འདྲ་མ་སོང་ན་ཆེ་རུ་འགྲོ་ཡ་གི་གང་ལྟར་དེ་འདྲ་གི་གནད་དོན་ཅིག་རེད། དེ་དུས་འདི་ཚོ་ཡིན་ན་ད་རེས་ཌོ་ནལ་ཊམ་ཕ་གི་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཝེ་ནེ་ཛུ་ལ་གི་སྲིད་འཛིན་ལས་ཚབ་བྱེད་རྒྱུ་ཟེར་ཡ་འདི་གི་དོན་ངོ་མ་འདྲ་ཅིག་དེའི་དང་རྒྱབ་ལྗོངས་དེ་ད་གང་ལྟར་དེ་འདྲ་ཅིག་རེད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་འོ་ན་ཁོ་ཝེ་ནེ་ཛུ་ལ་གི་ད་ལྟ་སྲིད་འཛིན་ལས་ཚབ་ཡོད་བཞིན་དུ་ཁོ་རང་གི་འདི་འདྲའི་གསལ་བསྒྲགས་གཏོང་རྒྱུ་དང་ཨ་ནི་ཅིག་གསལ་བསྒྲགས་གཏོང་རྒྱུ་ཙམ་མ་ཟད་དངོས་སུ་ད་ཤུགས་རྐྱེན་དེ་ཡོད་པ་དེ་གསལ་པོ་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པའི་གི་དེ་འདྲ་གི་ཐོན་བསྡད་གི་ཡོད་རེད། ཡིན་པ་ཡིན་ན་ད་གནས་ཚུལ་མང་པོ་ཅིག་རྒྱལ་ཁབ་སོ་སོ་གི་གསང་བ་ཡིན་ཚར་དུས་ལྷག་པར་དུ་ཨ་མི་རི་ཀ་གི་ད་ལྟ་ནི་ཁོ་ལཱས་མ་དུ་རོ་ལོ་ཡ་འདི་འཛིན་བཟུང་བཙན་ཁྲིད་བྱས་དུས་སྐབས་སུ་ཡིན་ན་གནས་ཚུལ་དེ་ཚོ་གསང་བ་ཅིག་ད་རུང་ཡིན་ན་ཤེས་རྟོགས་ཡོང་གི་ཡོད་མ་རེད། གང་འདྲ་ཟེར་ནས་དོན་ངོ་མ་གང་འདྲ་ཟེར་ནས་འཛིན་བཟུང་བྱས་ཡོད་མེད། ཨ་ནི་མཚོན་ཆ་གང་འདྲ་བེད་སྤྱོད་གཏོང་ཡོད་མེད། ཨ་ནི་དེ་དང་མཉམ་དུ་ད་ལྟ་ཨ་མི་རི་ཀ་ནང་ཡོད་པ་ཡིན་ན་ཁོ་དོན་ངོ་མ་ད་གསོན་ཡོད་རེད་ད་ཤི་ཡོད་རེད་ཟེར་རྒྱུ་དེ་ཚོ་གནས་ཚུལ་གསལ་པོ་ཞིག་ཆགས་ཀྱི་མི་འདུག་བ། དེ་ཡིན་ཙམ་པ་གནས་ཚུལ་མང་པོ་ཞིག་དེ་འདྲའི་གི་རང་བཞིན་གྱི་གསང་བ་ཆགས་བསྡད་རེད། ཡིན་པ་ཡིན་ནའི་ད་ད་རེས་ཨ་མི་རི་ཀ་གི་ཨ་ནི་ཅིག་ཝེ་ནེ་ཛུ་ལ་གི་སྲིད་འཛིན་ལས་ཚབ་ཡོད་བཞིན་དུ་ཁོ་རང་གི་འདི་འདྲའི་བཤད་རྒྱུ་དང་བཤད་པ་ཙམ་མ་ཟད་པའི་དངོས་སུ་ལག་བསྟར་བྱས་པ་དེ་ད་ཅིག་ང་ཚོ་གི་དངོས་ཤུགས་བརྒྱུད་གསུམ་ནས་མཐོང་ཐུབ་ཡ་དེ་འདྲ་ཅིག་རེད། དེ་དེས་ད་ཅིག་ཤེས་པའི་ཆ་ནས་བཟང་སྤྱོད་དང་མཐུན་གྱི་རེད་དམ་མ་རེད། དེ་བཞིན་གྱི་འཛམ་གླིང་རྒྱལ་སྤྱི་གི་ཨ་ནི་ཁྲིམས་དང་མཐུན་གྱི་རེད་དམ་མ་རེད་ཟེར་ཡོང་དུས་ཙམ་པ་དེ་རང་བཞིན་གྱི་འགལ་བ་ཆེན་པོ་ཅིག་ནང་འགྲོ་བསྡད་པའི་གི་བཤད་མི་དགོས་རྒྱུ་རེད། བཤད་མི་དགོས་རྒྱུ་དེ་ཨ་ནི་རྒྱུ་མཚན་ཆེན་པོ་གཉིས་འདྲ་ཅིག་དེ་བཤད་ན་མི་འགྲིག་རྒྱུ་མེད་བསྡད་པ། དང་པོ་དེ་ཆི་རེད་ཟེར་དུས་ཙམ་པ་དང་པོ་དེ་འདྲ་ཡིན་ན་ཝེ་ནེ་ཛུ་ལ་ཟེར་ཡ་ཅིག་དེ་རྒྱལ་ཁབ་ཅིག་རེད་མ་གཏོགས་པའི་གི་ཨ་མི་རི་ཀ་གི་མངའ་ཁོངས་ཡོད་རྒྱུ་དང་རྒྱལ་ཁབ་གཞན་པ་གི་རང་སྐྱོང་ཡོད་པའི་གི་དེ་འདྲ་ཅིག་རྒྱལ་ཁབ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་ཙམ་པ་ཨ་ནི་རང་བཙན་གཙང་མའི་གི་རྒྱལ་ཁབ་བདག་དབང་ཡོད་མཁན་གཅིག་གི་ཐོག་ལ་ཨ་ནི་ཨ་མི་རི་ཀ་གི་འདི་འདྲ་བཤད་རྒྱུ་དེ་དེའི་གི་བདག་དབང་ལ་རང་བཞིན་གྱི་རྡོག་རོལ་ཆི་ཟེར་གི་རེད་ད་རྡོག་རོལ་གཏོང་དུས་འདིའི་གི་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་དྲང་བདེན་ཅིག་ཆགས་ཀྱི་ཡོད་མ་རེད། དེ་བཞིན་གྱི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་རྒྱལ་ཁབ་སོ་སོ་གི་བདག་དབང་ལ་ཕྱི་མ་གི་ཇུས་གཏོགས་བྱེད་མི་ཆོག་ཡ་ཐེ་གཏོགས་བྱེད་མི་ཆོག་ཡ་འདི་འདྲ་ཡོད་བསྡད་དུས་ཁྲིམས་འགལ་རང་བཞིན་ཆགས་བསྡད་པ་གཅིག་རེད། གཉིས་པ་དེ་ཆི་རེད་ཟེར་དུས་ཙམ་པ་ད་རེས་ཨ་མི་རི་ཀ་གི་བྱེད་ལུགས་བྱེད་སྟངས་འདི་འདྲ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་གཉིས་མོས་ཀྱི་ཐོག་ནས་ཕར་ཚུར་གྲོས་མཐུན་བྱས་བྱས་པ་དང་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ། ཨ་ནི་ད་ལྟ་ཌོ་ནལ་ཊམ་ཕ་ཁོ་རང་ཝེ་ནེ་ཛུ་ལ་གི་སྲིད་འཛིན་གྱི་ལས་ཚབ་ཡིན་ཟེར་རྒྱུ་འདི་ཡང་ཝེ་ནེ་ཛུ་ལ་མི་མང་དེ་ཚོ་གི་ཨ་ནི་ཅིག་ཌོ་ནལ་ཊམ་ཕ་ཁས་བླངས་པ་ཅིག་དགའ་ཞིག་སྤྲོ་ཞིག་ཐོག་ནས་ཁས་ལེན་པའི་གི་དེ་འདྲ་གི་ཐོག་ནས་མ་ཡིན་པ། ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་སྡིགས་ར་དང་གནོན་ཤུགས་གཏོང་བའི་ཐོག་ནས་ཨ་ནི་རང་བཞིན་ཆགས་བསྡད་དུས་དེ་རང་བཞིན་གྱི་ཁྲིམས་འགལ་གྱི་ངོ་བོ་ཅིག་ཏུ་ཆགས་བསྡད་པའི་གི་དེ་འདྲ་རེད། དཔེ་འདྲ་ཆ་བཞག་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་དོན་ཚན་17ཟེར་རྒྱུ་དེ་ཅིག་1951ཟླ་བ་5པའི་ཚེས་པ་23ཉིན་མོ་ལ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་དམིགས་བསལ་གྱི་སྐུ་ཚབ་དེ་ཚོ་གི་ཐོག་ལས་ད་སྡིགས་ར་གཏོང་རྒྱུ་དེ་འདྲ་གི་ཐོག་ནས་བཞག་བཞག་པའི་བཤད་བསྡད་ལ་མི་རེད། ད་དེ་འདྲ་ཡིན་ན་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་བྱུང་མ་མྱོང་བ་གི་ཆེས་ཐབས་སྡུག་དང་ཁྱད་གསོད་མཐོང་ཆུང་གི་ཉིན་མོ་དུས་རབས་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་བོད་མི་རིགས་ཀྱི་ཐོག་ལ་བཤད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་ཌོ་ནལ་ཊམ་ཕ་བཤད་རྒྱུ་དེ་དེ་བཞིན་གྱི་སྡིགས་ར་དང་འཇིགས་སྐུལ་གནོན་ཤུགས་ཀྱི་འོག་ནས་ཝེ་ནེ་ཛུ་ལ་དེ་ཨ་ནི་ཅིག་དམིགས་བསལ་གྱི་བདག་དབང་དང་ཁོ་རང་ཚོ་གི་ཨ་ནི་ཅིག་ད་ལྟ་ཨ་ནི་ཅིག་སྲིད་འཛིན་གྱི་ལས་ཚབ་འཛིན་བཞིན་པ་དེ་ཚོ་ལ་མཐོང་ཆུང་ཁྱད་གསོད་ཆེ་མཐོང་མེད་པའི་ཐོག་ནས་དེ་འདྲ་བཤད་རྒྱུ་དེ་རང་བཞིན་གྱི་འགལ་བ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་གཉིས་དེ་གནད་དོན་གཙོ་བོ་གཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ད་དེ་འདྲའི་ཅིག་བྱས་ཡོང་དུས་ད་ཨ་མི་རི་ཀ་གི་དྲང་བདེན་མ་ཡིན་པ་དང་བཟང་སྤྱོད་དང་འགལ་བ། རྒྱལ་སྤྱི་གི་ཁྲིམས་དང་འགལ་བ། ད་ཨ་མི་རི་ཀ་ཟེར་བ་དེ་སྟོབས་ཆེན་གྱི་རྒྱལ་ཁབ་ཟེར་ཡ་ཅིག་རེད་པ། ད་ང་ཚོ་སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་བ་ཡིན་ན་སུ་པར་པ་ཝར་ལབ་ཡ་འདི་རྒྱལ་ཁབ་ཅིག་རེད་དམ་མ་རེད་ཟེར་འདི་བཤད་ཡོང་དུས་ཙམ་པ་བསམ་བློ་ཡག་པོ་ཅིག་གཏོང་བ་ཡིན་ན་འདི་ཨ་མི་རི་ཀ་ལ་འོས་ཤིང་འཚམ་པའི་གི་ད་ཆི་ཟེར་གི་རེད་ཆེ་མཐོང་ཅིག་གི་མིང་རྩ་བ་ཉིད་ནས་ཆགས་ཀྱི་མེད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་གབ་སྟེ་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཅིག་སྟོབས་ཆེན་གྱི་རྒྱལ་ཁབ་ཟེར་བ་ཅིག་ཡོད་པ་ཡིན་ན་སྟོབས་ཆེན་རྒྱལ་ཁབ་ཟེར་ཡ་འདི་གི་ཁྱད་ཆོས་འདྲ་མ་སོང་ན་གཙོ་བོ་དེ་དྲང་བདེན་གོང་བཀུར་དང་ཨ་ནི་ཅིག་དམིགས་བསལ་གྱི་ཆི་ཟེར་གི་རེད་ཅིག་ད་བཙན་པོ་ལ་ད་བཙན་པོ་གཉའ་ནས་གནོན། ཉམ་ཆུང་མཐའ་ནས་སྐྱོང་ཟེར་ཡ་ཅིག་རེད་བ། ད་དེ་འདྲའི་གི་ཁྱད་ཆོས་ཡོད་དགོས་ཀྱི་དེ་འཛམ་བུ་གླིང་ནང་ལོགས་སྟོབས་ཆེན་གྱི་རྒྱལ་ཁབ་ཟེར་ཡ་དེ་ནི་མེད་དུ་མི་རུང་བ་གི་ཆ་རྐྱེན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནི་ད་ད་ལྟ་གི་ཨ་མི་རི་ཀ་གི་ལུགས་བྱེད་སྟངས་ཝེ་ནེ་ཛུ་ལ་ཙམ་མ་རེད། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ད་ཁུ་པ་དེ་ཁོ་རང་ཚོ་གི་གླེང་རྒྱུ་ལ་སྡིགས་ར་ཧ་ལས་པ་གཏོང་ཡོང་གི་མི་འདུག་གྷི་རིན་ལན་ཌི་དེ་གླེང་རྒྱུ་དེ་འདྲ་ཟེར་ནས་གཏོང་ཡོང་གི་ཡོད་རེད། དེ་ཡིན་ཙང་མ་གནད་དོན་མང་པོ་ཅིག་ལ་བལྟ་བ་ཡིན་ན་འདི་ཨ་མི་རི་ཀ་གི་ད་ལྟ་སྟོབས་ཆེན་གྱི་རྒྱལ་ཁབ་ཅིག་གི་བྱེད་སྟངས་བྱེད་ལུགས་མ་ཡིན་པ། འདི་ནུས་མེད་ཀྱི་རྒྱལ་ཁབ་ཅིག་གི་ཝིག་པ་ཝར་ལབ་ཡ་ཅིག་རེད་བ། ནུས་མེད་ཀྱི་རྒྱལ་ཁབ་ཅིག་གི་བྱེད་ལུགས་བྱེད་སྟངས། ད་དེ་འདྲ་མ་བྱས་པ་ཡིན་ན་ང་གཅིག་རེད་ས་རེད་གཉིས་རེད་ས་རེད་ཟེར་ནས་རྦད་དེ་འཇིགས་སྣང་དང་སྐྲག་སྣང་གི་ཐོག་ནས་བཤད་ཡོང་དུས་དེ་རང་ཉིད་ཀྱི་ནུས་པ་མེད་པའི་རྟགས་གསལ་པོ་ཅིག་དེ་ཐོན་ཡོང་དུས་ཙམ་པ་ཨ་ནི་དེའི་གི་འོག་ནས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ད་རྒྱལ་ཁབ་གཞན་པ་ད་བྱེད་ཐུབ་ས་དེ་ཚོ་ལ་ཨ་ནི་ཕར་མཐོང་ཆུང་ཁྱད་གསོད་ཨ་ནི་གཉའ་གནོན་བྱེད་ཤུགས་རྒྱག་བྱས་ནས། ཨ་ནི་དབང་ཡོད་བྱས་ནས་དེ་འདྲ་བྱས་ཡོང་གི་གནད་དོན་ཆགས་འོང་མི་འདུག་དེ་ཡིན་ཙམ་པ་ད་དེ་ག་རེ་ཆགས་རེད་ཟེར་ན་ཉམ་ཆུང་མཐའ་ནས་མི་སྐྱོང་བ། བཙན་པོ་གཉའ་ནས་གནོན་མི་ཐུབ་པ། ད་འཛམ་བུ་གླིང་ནང་ལོགས་ལ་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་གཞི་རྩའི་ཐོབ་ཐང་དེ་འདྲ་གི་ཐོག་ལ་ཧ་ལས་པ་གི་ཆེས་སྡུག་ཤོས་ཀྱི་གྲས་ཡིན་པའི་བཤད་བསྡད་པའི་དེ་གཅིག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་ཡོངས་གྲགས་ཀྱི་ཐོག་ནས་རེད། དེ་ལས་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་ཀྱི་ཐོག་ལ། དེ་རེད་དེ་ད་ད་ལྟ་ཡིན་ན་ཁོ་རང་ཚོ་གི་དེ་འདྲའི་གི་ཐོག་ལ་གང་ཡང་བྱེད་མི་ཕོད་པ་མ་ཟད་པའི་ག་དུས་ཡིན་ནམ་གྱི་དོན་ཐོག་འགྲོ་བྱེད་བསྡད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་བཙན་པོ་གཉའ་ནས་གནོན་མི་ཐུབ་པ། ཉམ་ཆུང་མཐའ་ནས་སྐྱོང་མི་ཐུབ་པ། ཉམ་ཆུང་ལ་མཐོང་ཆུང་ཁྱད་གསོད་དང་བཙན་པོ་ལ་ངོ་རྒོལ་དཔེ་ལེགས་འཕྲོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་དུས་འདི་ཡི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨ་མི་རི་ཀ་དེ་ལ་ད་ལྟ་གི་བྱེད་ལུགས་བྱེད་སྟངས་འདི་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་སྟོབས་ཆེན་གྱི་རྒྱལ་ཁབ་ཟེར་ཡ་ཅིག་རེད་བ། སུ་པར་པ་ཝར་ལབ་ཡ་འདི་གི་ཨ་ནི་ཅིག་ཁྱད་ཆོས་ར་མ་བཟུང་ན་ཚང་མེད་པ་དེ་རང་བཞིན་གྱི་མགོ་རྟིང་སློག་ཕྱོགས་ཅིག་ལ་འགྲོ་གི་ཡོད་པ། བྱེད་ལུགས་བྱེད་སྟངས་དེ་ཚོ་ཡིན་ན་ད་ཆོས་འབངས་དེ་ཚོ་གི་བྱེད་ལུགས་བྱེད་སྟངས་ཡང་ན་མི་ངན་གྱི་བྱེད་ལུགས་བྱེད་སྟངས་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་རང་བཞིན་གྱི་རྣམ་པ་ཆེན་པོ་ཅིག་ཐོན་བསྡད་དུས་དེ་ཧ་ཅང་ཧ་ཅང་གི་ད་རྙོག་དྲ་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་སུ་གནས་ཚུལ་སོང་ན་ང་ཚོ་ཉན་ཏག་ཏག་ཡང་ལོག་ཤོང་གི་དང་གནས་ཚུལ་གསར་པ་ཤེས་ཀྱི་རེད། བསྟན་དོན་ཡང་བསམ་བློ་དེ་འདྲ་ཡིན་འདུག་ཅེས།